ང་ཚོ་ག་རེ་བཤད་ཀྱི་ཡོད་རེད། ཨ་ནི་ཏཱ་ལའི་བླ་མ་ཏཱ་ལའི་ལོག་སྤྱོད་པ་མི་ཉུང་ཤས་ཅིག་གིས་ཨ་ནི་སྤྱི་ཚོགས་རྙིང་པ་རོ་ལངས་རྒྱག་ཡག་སྤྱི་ཚོགས་རྙིང་པ་བསྐྱར་གསོ་རྒྱག་ཡག་དོན་དག་ལ་ཡ་ཨ་ནི་ལས་ཀ་དེ་སྤེལ་གྱི་ཡོད་རེད། བཤད་བསྡད་ཀྱི་ཡོད་རེད། བོད་ནང་ལོགས་ལ་ཆ་བཞག་ནས། ཅིག་ས་ཁུལ་ཁུག་ཀྱོག་མང་པོ་ཅིག་ལ་ཡ་རྒྱ་མིས་དངོས་གནས་དངོས་སུ་རང་མར་འགྲེལ་བཤད་རྒྱག་ཡ་ལ་ཡ། ད་ཁྱེད་རང་ཚོ་སྤྱི་ཚོགས་རྙིང་པ་དགའ་འདུག་ག་སྤྱི་ཚོགས་གསར་པ་དགའ་འདུག་ག་ཏཱ་ལའི་བླ་མས་ལས་ཀ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་སྤྱི་ཚོགས་རྙིང་པ་བསྐྱར་ལོག་རྒྱག་ཡ་བསམ་བློ་བཏང་གི་ཡོད་རེད། ཨ་ནི་ཁྱེད་རང་ཚོ་སྤྱི་ཚོགས་རྙིང་པ་སྐྱིད་པ་འདུག་སྤྱི་ཚོགས་གསར་པ་དགའ་འདུག་ག་ཟེར་ནས་རྒྱ་མིས་འདི་སྐད་ཆ་དྲིས་འདུག་ག་རྒྱ་མིས་བོད་རྒྱུ་མཚན་མེད་པའི་ཐོག་ནས་ད་གང་ལྟར་ཡང་ནི་ད་རྒྱ་མི་ཁོ་རང་ཚོས་ལག་པ་ཕྱིས་ས་ཅིག་གི་རྒྱུ་མཚན་ཕྲན་བུ་ཅིག་ད་ཡོང་གི་ཡོད་རེད་དེ། ཡིན་ནའི་རྒྱུ་མཚན་ཡང་དག་པ་ཅིག་དང་རྒྱུ་མཚན་ཆ་ཚང་བ་ཅིག་རྩ་བ་ཉིད་ནས་མེད་བསྡད་པའི་གནས་ཚུལ་གྱི་འོག་ནས་ད་བོད་ཟིན་ནས་བསྡད་ཡོད་དུས་རྒྱ་མིས་ག་དུས་ཡིན་ནའི་ད་མ་ཎི་བགྲང་བགྲང་བྱས་ནས་བོད་རྒྱ་ཁོངས་རེད། བོད་ཀྲུང་གོའི་མངའ་ཁོངས་རེད། བོད་ཀྲུང་གོའི་མངའ་ཁོངས་རེད་ཟེར་ད་མ་ཎི་བགྲང་བགྲང་བགྲང་དགོས་འདུག་ག་དེ་བོད་ཀྲུང་གོའི་མངའ་ཁོངས་ཡིན་པ་དཔེ་བསྙོན་མེད་ཅིག་གི་དང་རྩོད་མེད་ཡོངས་གྲགས་ཅིག་ཡིན་པ་ཡིན་ན་མ་ཎི་བགྲང་བགྲང་བགྲང་དགོས་ཡ་མི་འདུག་ག་ཁོ་བོད་ཀྱི་གླེང་གཞི་ཅན་ཅིག་ཆགས་ཡོང་དུས་ད་ག་དུས་ཡིན་ནའི་ད་དེ་ཁུངས་འཁྱོལ་མ་འཁྱོལ་བཞིན་དུ་ཨུ་ཚུགས་བརྒྱབ་ནས་བཤད་དགོས་ཡ་ཅིག་གི་གནས་ཚུལ་ཆགས་ཀྱི་འདུག་ག་ས་ད་དེ་འདྲ་གི་གནས་ཚུལ་འདིའི་འོག་ནས་ད་རྒྱ་མིས་ཅིག་ད་ཐབས་ཤེས་གང་དྲག་བྱས་ནས་འཛམ་བུ་གླིང་ཕྱི་ལོགས་ལ་ཡ་ད་དངོས་གནས་བྱས་ན་རྒྱ་མི་སྤྱང་པོ་ཡིན་ན་སྐྱག་རྫུན་རྐུབ་ལོག་ཡ་ཅིག་རེད་དེ། ཡིན་ནའི་འུ་ཐུག་ཐོག་ནས་ད་མངོན་སུམ་ལ་བསྙོན་པའི་བཟོ་འདྲ་ཅིག་ད་ཏཱ་ལའི་བླ་མས་ཨ་ནི་སྤྱི་ཚོགས་རྙིང་པ་རོ་ལངས་རྒྱག་གི་བསམ་བློ་བཏང་གི་ཡོད་རེད་ཟེར་འཛམ་བུ་གླིང་ཕྱི་ལོགས་ལ་ཅིག་བཤད། བོད་ནང་ལོགས་ཀྱི་བོད་པ་ཚོ་ལ་ཡིན་ནའི་ད་ཏཱ་ལའི་བླ་མས་སྤྱི་ཚོགས་རྙིང་པ་རོ་ལངས་རྒྱག་གི་བསམ་བློ་བཏང་གི་ཡོད། ད་ཁྱེད་རང་ཚོ་ཨ་ནི་ག་རེ་གདམ་ག་ཟེར་ནས་ད་འུ་ཐུག་པའི་བཟོ་འདྲ་ཅིག་ཐོག་ནས་དེ་འདྲ་བྱེད་བསྡད་ཀྱི་འདུག་བ། ད་འདིའི་ལན་དེ། ངས་ང་སྤྱི་ཚོགས་རྙིང་པ་ཨ་ནི་ག་ཚོད་བསྐྱར་ལོག་རྒྱག་གི་བསམ་བློ་བཏང་གི་མེད་ཟེར་ནས་100་ཐམ་པ་1000་ཐམ་པ་བཤད་པ་ཡིན་ན་བྱབ་ཆུང་རེད། དེ་བཤད་ནས་ལ་ཐག་གི་ཡོད་མ་རེད། དེ་ལན་དེ་རྒྱབ་དགོས་མ་རེད། དེ་གཡུག་བཞག་དེ་རྒྱ་མི་ཁོ་རང་ཚོ་དང་བཤད་ཤེས་པ་རེད་མ་གཏོགས། ངས་ང་ཚོ་སུ་དེ་ག་རེ་བྱ་བར་སོང་ན་དངོས་གནས་བསམ་པ་རྣམ་དག་གིས་དམངས་གཙོའི་སྒང་ལ་འགྲོ་གི་ཡོད་བསྡད་པ་ཞིག་དང་དམངས་གཙོ་ལག་ལེན་བཀལ་གི་ཡོད་བསྡད་པ་ཞིག་དེ་ཡང་དེ་རིང་ཁ་སང་བསམ་སྟངས་དྲན་གྱི་བྱས་ཤེས་པ་མེད་འདི་ངས་སྤྱི་ལོ་1960་རེ་གྲངས་ནང་ལོགས་ནས། དམངས་གཙོ་ཟེར་ཡ་དེ་བསམ་བློ་བཏང་ཚར་ཞིག་དང་ཐག་བཅད་ཚར་ཞིག་དེ་ང་རང་ཚོ་ཡ་ཅིག་མངོན་གསལ་དོད་རུ་བཏང་ཅིག་དེའི་རྣམ་འགྱུར་དེ་ཤུགས་ཆེ་རུ་བཏང་ཐུབ་པ་ཡིན་ན། རྒྱ་མིས་སྐད་ཆ་དང་རྫུན་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་བཤད་པ་དེ་བདེན་པ་ཚིག་གཅིག་གིས་ཁོ་བསལ་ཐུབ་ཀྱི་རེད། རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་དམངས་གཙོ་ཟེར་ཡ་དེ་གི་འོ་ད་ད་ལྟ་ཨ་འདྲ་ཅིག་རང་དབང་སྒྲུབ་པའི་གནས་སྐབས་ལ་ཆ་བཞག་ན་ཡང་ཨ་ནི་དམངས་གཙོའི་རྣམ་པ་སྟོན་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཡོད་རེད། ད་ག་ནང་བཞིན་གྱི་ཕྱི་པའི་འཛམ་བུ་གླིང་ཕྱི་ལོགས་ལ་ཡ་ཅིག་བོད་པ་དགའ་པོ་བྱེད་མཁན་བོད་པ་ཤ་ཚ་ཡོད་བསྡད་མཁན་གྱི་མི་རིགས་གཅིག་གིས་དེ་འདྲ་ཟེར་བ། ད་ང་ལ་ཡ་ཟེར་མཁན་དེ་འདྲ་བྱུང་། ད་རྒྱལ་བ་རིན་པོ་ཆེ་དངོས་གནས་དྲང་གནས་ཀྱི་དམངས་གཙོའི་སྒང་ལ་ཡ་བསམ་བློ་བཏང་གི་ཡོད་རེད། དཔེ་མ་སྲིད་པའི་ཡག་པོ་རེད། ད་ད་དུང་རྒྱལ་བ་རིན་པོ་ཆེས་དམངས་གཙོའི་སྒང་ལ་ཡ་བསམ་བློ་བཏང་གི་ཡོད་བསྡད་པ་དེ་འཛམ་བུ་གླིང་འདི་སྒང་ལ་གསལ་པོ་བཟོ་དགོས་ཀྱི། གསལ་པོ་མ་བཟོས་ན། ད་དུང་ཡང་ཅིག་འཛམ་བུ་གླིང་འདི་སྒང་ལ་ཡ་མི་རིགས་གཅིག་གིས་རྒྱ་མིས་བོད་ལ་ཡ་བཙན་དབང་མནར་གཅོད་བཏང་པ་དེ་དངོས་གནས་དྲང་གནས་ཀྱི་ད་ཐབས་སྡུག་ཞིག་བཏང་བཞག་བཏང་འདུག་སྟེ། ཡིན་ནའི་རྒྱ་མིས་མནར་གཅོད་བཏང་ཡོད་པ་རྒྱུ་མཚན་དུ་བྱས་ཏེ་རྒྱ་མི་ཕར་འགྲོ་བར་བྱེད་ལབ་པ་ཡིན་ན། དེའི་ཚབ་དེ་ཨ་ནི་ཏཱ་ལའི་བླ་མས་འགོ་ཁྲིད་པའི་ཨ་ནི་ག་སོགས་རེད་ད། བོད་པ། ཏཱ་ལའི་བླ་མས་འགོ་ཁྲིད་པའི་བོད་པ། གང་ལྟར་ཅིག་སྔ་མོ་རྒྱ་མི་མ་ཡོང་གོང་གི་སྤྱི་ཚོགས་རྙིང་པའི་ད་མི་དང་ཅིག་སྤྱི་ཚོགས་རྙིང་པའི་ག་སོགས་རེད་བག་ཆགས་ཡོད་བསྡད་པ་ཞིག་སླེབས་པ་ཡིན་ན། ཡར་ཅག་ཕྱིན་ཨ་ཡོང་། རྒྱ་མིས་བོད་དབང་བསྡད་པ་དེའི་འོག་ལ་ཡ། ཨ་ནི་འགྲོ་བ་མིའི་ཀུན་སྤྱོད་ཐོབ་ཐང་བརྡལ་བཤིག་གཏོང་ཡ། ཅིག་མི་མང་ལ་དཀའ་ངལ་མནར་གཅོད་ཡོད་བསྡད་པ་བདེན་པ་རེད། བློ་ཕམ་ཡོད། ཡོད་དེ་ཡིན་ནའི་རྒྱ་མི་ཕར་བཞག་ནས་བོད་པ་ནང་ཁུལ་ནས་ཡང་འགྲོ་བ་མིའི་ཀུན་སྤྱོད་ཐོབ་ཐང་རྩིས་མེད་བྱེད་མཁན་ཅིག་དང་གང་ལྟར་མནར་གཅོད་གཏོང་མཁན་ཞིག་སླེབས་པ་ཡིན་ན་གཅིག་པ་རེད་པ་ཟེར་ནས། དེ་འདྲའི་ཟེར་མཁན་ཡོང་གི་འདུག་ས་དེ་འདྲ་ཡིན་དུས་ཙང་ནས། རྒྱ་མིའི་ངོས་ནས་ཆ་བཞག་ན་ཡང་ད་རྒྱ་མིས་འུ་ཐུག་པའི་ལན་ད་རེད། དཔེར་ན་རྒྱ་མིའི་དཔོན་པོ་དེ་འདྲ་ལ་ཡ། ཅིག་ཚགས་པར་རྒྱག་མཁན་དེ་འདྲས་ཀྱིས་ཨ་ནི་བོད་ནང་ལོགས་ལ་འགྲོ་བ་མིའི་ཀུན་སྤྱོད་ཐོབ་ཐང་མི་འདུག་དང་འགྲོ་བ་མིའི་ཐོབ་ཐང་བྲལ་ནས་མནར་གཅོད་ཞེ་དྲག་བཏང་གིས་ཟེར་ནས་མི་ཕར་སྐྱོན་འཛུགས་བྱས་ཡོང་དུས་རྒྱ་མི་དཔོན་པོ་ཁ་ཤས་ཀྱིས་དེའི་ལན་རྒྱག་ཡ་དེ་སྤྱི་ཚོགས་རྙིང་པའི་སྐབས་ལ་དེ་ལས་སྡུག་གི་རེད་ཟེར་འདྲ་ལན་རྒྱག་གི་འདུག་བ། ཕར་སྐད་ཆ་དྲིས་ཡ་དེ་ཨ་ད་མནར་གཅོད་བཏང་གིས་ཟེར་གྱི་ཡོད་རེད་མ་གཏོགས་གཞན་དག་བཤད་ཀྱི་ཡོད་མ་རེད་དེ། ཁོ་རང་ཚོ་དེ་མཁས་མ་མཁས་རྐྱང་དང་ཤོད་བསྡད་ཀྱི་གནས་ཚུལ་གཅིག་གི་འོག་ནས་ད་མགོ་བདེ་དྲན་འདྲི་བྱས་ནས་སྤྱི་ཚོགས་རྙིང་པའི་སྐབས་ལ་ཨ་ནི་ག་སོགས་རེད། འགྲོ་བ་མིའི་ཀུན་སྤྱོད་ཐོབ་ཐང་བརྡལ་བཤིག་འགྲོ་མཁན་མང་པོ་ཡོད་རེད་ཟེར་ནས། དེ་ལ་ལྟོས་ཏེ་དེ་རིང་ཁ་སང་ཡག་ག་ཡོད་རེད་ཟེར་ཟེར་བ་རྒྱ་མིས། ས་དེ་འདྲ་ཡིན་དུས་གནས་ཚུལ་དེའི་ཆ་ལ་ཡིན་ན་ཡང་ང་ཚོ་དངོས་གནས་དྲང་གནས་ཀྱི་ད་རྒྱ་མིས་སྤྱི་ཚོགས་རྙིང་པ་བསྐྱར་གསོ་རྒྱག་གི་ཡོད་རེད། སྤྱི་ཚོགས་རྙིང་པ་རོ་ལངས་རྒྱག་གི་ཡོད་ཟེར་སྐད་ཆ་བཤད་བཤད་པ་དེ་ང་ཚོ་ལན་དོན་དམ་པའི་ལན་དེ་ང་ཚོ་དེ་ རང་དབང་ལུང་པའི་ནང་ལོགས་ལ་ང་རང་ཚོས་ག་ཚོད་ཐུབ་ཐུབ་ཀྱི་ད་ལག་ལེན་བཀལ་ཡག་ཡོད་བསྡད་པ་དང་བྱེད་ཡག་ཡོད་བསྡད་པ་རང་དབང་འདུས་པ་ཅིག་ཡོད་བསྡད་པའི་སྒྲིག་འཛུགས་འདིའི་ནང་ལོགས་ལ་བསམ་པ་རྣམ་དག་གི་དམངས་གཙོ་ཞིག་སྒང་ལ་རྒྱུགས་ད། ལན་དེ་རྒྱག་གི་ཡོད་རེད། འཛམ་བུ་གླིང་མི་རིགས་རིགས་བལྟས་བསྡད་ཡོད་རེད། ཞིབ་འཇུག་བྱེད་ཀྱི་རེད། ཕྱི་རྒྱལ་གྱི་མི་མགོ་སེར་པོ་དེ་དཔེ་མ་སྲིད་པའི་གྲུང་པོ་ཡོད་ད། ཕྱོགས་གཅིག་ནས་དངོས་གནས་དྲང་གནས་ཀྱི་བློ་གཟུ་བོར་གནས་པ་ང་དགའ་བོ་ཡོད་དུས་ཚོད་དེ། ནང་སང་ཁོ་ཚོ་ཁས་ལེན་མ་རེད། ཁོ་ཚོ་ཅིག་ཡིན་ག་རེ་བྱས་མིན་ག་རེ་བྱས་སིང་སིང་ཅོ་ཅོ་ཡོད་ས་ནང་ལ་ཕྱིན་བྱས། ད་བོད་པའི་སྐད་ཆ་ག་རེ་བཤད་ཀྱི་འདུག་བ། ཏཱ་ལའི་བླ་མའི་སྐད་ཆ་ག་རེ་བཤད་ཀྱི་འདུག་བ། མོས་ཏེ་མི་སྐྱོ་བོ་དེ་ཚོ་བསམ་བློ་ག་རེ་གཏང་གི་འདུག་བ། ཅིག་ངོ་ཐོག་བདེན་པ་དེ་ག་ཚད་རེད་འདུག་བ། སྐྱག་རྫུན་དང་ཧམ་པ་ག་ཚད་རེད་འདུག་བ། ཏན་ཏན་ཞིབ་འཇུག་བྱེད་ཀྱི་རེད། དེ་ཡང་དག་པ་རེད་བ། དེ་དགའ་བསུ་ཞུ་དགོས་རེད་བ། རེད་བ། ང་རང་ཚོ་ངོས་ནས་བསམ་པ་རྣམ་དག་བྱེད་ཀྱི་ཡོད་རེད། བསམ་པ་རྣམ་དག་བྱེད་མཁན་དེ། རེད་དང་ང་ཚོས་ཁ་ནས་བཤད་བཤད་པ་དེ་ཡིད་ཆེས་མ་བྱས་པ་བྱས་ནས་དངོས་ཡོད་ཀྱི་ས་གནས་ས་ཐོག་ལ་ཡང་ཚན་རིག་མཐུན་པ་ཟེར་ནས་མི་འདུག་གཟུར་གནས་པའི་ཐོག་ནས་བརྟག་དཔྱད་བྱེད་མཁན་དང་ཞིབ་འཇུག་བྱེད་མཁན་བྱུང་ན་ང་ཚོ་དགོས་ཡག་དེ་རེད་བ། དཔེར་ན་ངས་རྟག་པར་བཤད་སྡོད་ཀྱི་ཡོད། ཅིག་རྒྱ་གར་ནང་ལོགས་ལ་རྒྱ་མི་སོ་པ་བཏང་གི་ཡོད་རེད་ཟེར་གྱི་འདུག་བ། ཡག་པོ་རེད། ང་ཚོ་དགའ་བསུ་ཡོད། རྒྱ་མི་སོ་པ་ཡོང་ན་ཡག་པོ་རེད། ང་ཚོ་དེ་ག་རེ་བྱེད་དགོས་རེད། ང་ཚོ་རྒྱ་མིའི་ཁ་གཏད་ག་འདྲ་བྱེད་ཀྱི་ཡོད་རེད། ང་ཚོ་སྤྱི་ཚོགས་རྙིང་པ་རོ་ལངས་རྒྱག་གི་བསམ་བློ་གཏང་གི་ཡོད་རེད། རེད་བ། ང་ཚོ་གུང་ཁྲན་རིང་ལུགས་ཀྱི་ཡག་ས་དེ་དེ་ང་ཚོ་ངོ་རྒོལ་བྱེད་ཀྱི་ཡོད་རེད། ང་ཚོ་ནང་པ་སངས་རྒྱས་པའི་ཆོས་ཟེར་ཡ་དེ་རྨོངས་དད་རེད་པས། ལྷ་འདྲེ་གདོན་བགེགས་ཀྱི་ཆོས་ཤིག་རེད་པས། ད་འདི་རྒྱ་མིའི་སོ་པ་རྒྱ་མི་ཁོ་རང་ཚོས་ཡིད་ཆེས་པའི་སོ་པ་ཅིག་ཡོང་རོགས་བྱས་ན་ང་ཚོ་དགའ་བསུ་ཞུ་ཡ་རེད། ག་རེ་ཟེར་ན་ང་ཚོའི་ལས་ཀ་དེ་ངོ་ལྐོག་བྱེད་དགོས་མི་འདུག་བ། རེད་བ། རྒྱ་མི་ཁོ་རང་ཚོའི་ལས་ཀའི་བཟོ་འདྲ་ཞིག་དེ་ང་ཚོའི་ལས་ཀ་དེ་ངོ་ལྐོག་ཡོད་པ་ཞིག་ཡིན་ན་ད་མིའི་སོ་པ་ཡོང་ན་རྐུབ་ལུག་ཡག་གི་ཉེན་ཁ་ཡོད་རེད། བོང་གུ་ཐོན་ཡག་གི་ཉེན་ཁ་ཡོད་རེད། དེ་འདྲ་ཡིན་དུས་ད་དེ་རིང་ཁ་སང་བོད་ནང་ལོགས་ལ་ཡང་རྒྱ་མིས་དང་ཅིག་ཕྱི་རྒྱལ་ལྟ་སྐོར་ཡོང་མཁན་ཡུལ་སྐོར་སྤྲོ་འཆམ་པ་ཟེར་ནས་མི་འདུག་གང་ལྟར་ཕྱི་རྒྱལ་ལྟ་སྐོར་ཡོང་མཁན་དེ་ཚོ་གྲས་དེ་ད་བཀག་འགོག་བྱེད་ཀྱི་ཡོད་རེད། མཚམས་འཛིན་བྱེད་ཀྱི་ཡོད་རེད། གསར་འགྱུར་རྒྱག་མཁན་བྱོན་པ་ཡིན་ན་དེ་བས་ཀྱང་ནས་དེ་དོ་སྣང་བྱས་ནས་བྱེད་དགོས་ཡ་དེ་ཁོ་རང་ཚོ་སྐྱག་ནོར་ཤོར་བའི་ཚ་ད་དེ་བྱེད་དགོས་རེད་བ། ང་ཚོ་དེ་སྐྱག་ནོར་མི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དངོས་གནས་རང་ག་སོག་རེད་ཕ་གི་ང་ཚོ་དམངས་གཙོ་ཟེར་ཡ་དེ་ང་ཚོ་ནུས་པ་ཐོན་པ་ཞིག་ང་རང་ཚོ་རང་དབང་ལུང་པའི་ནང་ལོགས་ལ་ཡང་ང་རང་ཚོས་བྱེད་ས་ཡོད་བསྡད་པ་དེ་བསམ་པ་རྣམ་དག་ཅིག་བྱེད་ཀྱི་ཡོད་རེད་ལ། བྱས་པ་ནང་བཞིན་མི་མི་རེ་ངོ་རེའི་ཆ་ནས་དོ་ཁུར་བླངས་དོ་སྣང་བྱས་ནས་དེའི་ནང་ལོགས་ལ་ཡང་ཅིག་དང་དམངས་གཙོའི་འཚོ་བ་རུ་ཁོ་སོ་སོས་ལོངས་སྤྱད་ཐུབ་པ་ཅིག་དང་ཁུར་བླངས་ཐུབ་པ་བྱུང་པ་ཡིན་ན་ད་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཤེས་སོང་ཨ། ཨ་ནི་བོད་ལ་ཡོད་བསྡད་པའི་བོད་མི་མང་པོ་ཅིག་ཤེས་བྱ་ཡོན་ཏན་ཡོད་བསྡད་པ། སྤྱི་ཚོགས་ཀྱི་ཚན་རིག་གི་བསམ་བློ་ག་ལ་གང་འཚམ་ཡོད་བསྡད་པ། དེ་ཚོའི་གྲས་ཀྱིས་སྤྱི་ཚོགས་རྙིང་པའི་ཞིང་བྲན་ལམ་ལུགས་ལ་སྐྱོན་ཏན་ཏན་མཐོང་གི་རེད། རང་ཏཱ་ལའི་བླ་མས་འགོ་ཁྲིད་པའི་མདོར་ན་དཔེར་ན་ཆོས་བྱེད་བླ་མ་གཅིག་གིས་འགོ་ཁྲིད་པའི་གཞུང་ལ་ཡང་སྐྱོན་ཏན་ཏན་མཐོང་གི་རེད། གུང་ཁྲན་རིང་ལུགས་ནང་ལོགས་ལ་ཡང་ལེགས་ཆ་མང་པོ་ཅིག་མཐོང་སྲིད་ཀྱི་རེད། དེ་འདྲ་ཅིག་གི་མི་དེའི་བསམ་བློའི་ནང་ལ་ཡང་རྒྱ་དང་བོད་ཀྱི་མི་རིགས་ཀྱི་འཐབ་རྩོད་སྒང་ལ་བོད་པ་ལ་ཡང་བརྒྱ་ཆ་100་ཐམ་པ་སེམས་ཤུགས་ཡོད་རེད། དང་། དངོས་སུ་རྒྱ་མིས་དེ་སྐྱག་རྫུན་བཤད་ཧམ་པ་བཤད་བྱས་བཞག་པ་དེ་ལ་དཔེ་ཞེ་ཐག་པ་ནས་སུན་ཞེ་ཐག་པ་ནས་ཞེ་ལོག་བསྡད་པ་ཅིག་ཏན་ཏན་ཡོད་རེད། ཡོད་རེད་དེ་ཡིན་ནའི། རྒྱ་མི་སྡུག་ཅག་ཞེ་དྲག་རེད་དེ། ཡིན་ནའི་རྒྱ་མི་ཕར་ཕྱིན་པ་ཡིན་ན་རྒྱ་མི་མེད་པ་ཆགས་པ་ཡིན་ན། ང་ཚོ་བོད་པ་ག་འདྲ་བྱས་ཡོང་བོད་པ་ནང་ཚགས་ག་འདྲ་བྱས་ཡོང་བསམ་པའི་བསམ་བློའི་ནང་ལ་ཐེ་ཚོམ་སོམ་ཉི་ཅིག་ཁ་ཤས་ལ་ཡོང་སྲིད་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་དེ་དངོས་གནས་དྲང་གནས་ཀྱི་དམངས་གཙོ་བྱེད་ཀྱི་ཡོད་བསྡད་པ་ཅིག་གི་བསམ་པ་རྣམ་དག་གིས་བྱེད་ཀྱི་ཡོད་བསྡད་པ་དེ་རྒྱལ་བ་རིན་པོ་ཆེས་དམངས་གཙོའི་རྩ་ཁྲིམས་བཟོས་ཡོད་རེད་ད་ཟེར་ལབ་པའི་ལབ་ཐུབ་ཀྱི་ཡོད་མ་རེད། ང་རང་ཚོ་དེ་སྤྱི་འཐུས་བསྐོས་ཡོད་ད་ཟེར་ལབ་པའི་ལབ་ཐུབ་ཀྱི་ཡོད་མ་རེད། ང་རང་ཚོ་དེ་ཡོད་བསྡད་པ་དེ་གི་དངོས་གནས་ལག་ལེན་ཐུབ་ཚོད་ཀྱི་དངོས་གནས་ཁ་ཡོད་ལག་ཡོད་ཀྱི་དངོས་འབྲེལ་དྲང་འབྲེལ་གྱི་དམངས་གཙོ་ཞིག་ལག་ལེན་བཀལ་གྱི་ཡོད་བསྡད་པ་ཅིག་གི་རྣམ་འགྱུར་ཞིག་ཐོན་པ་ཡིན་ན། ད་དེ་དེ་རིང་ཁ་སང་བོད་ཕྱི་ནང་ལ་ཕར་ཚུར་འབྲེལ་བ་ཞིག་ཁོ་ཤུགས་མ་ཐུག་གི་ཡོང་བསྡད་ཀྱི་ཡོད་རེད་ལ། དེ་བར་ལ་ད་ཕྲན་བུ་ཡང་ཅིག་རྒྱ་མིས་དམ་དྲག་རེ་བྱེད་ཀྱི་ཡོད་རེད་དེ་ཁོ་ཡིན་ནའི་ད་ཁོ་མུ་མཐུད་ནས་འབྲེལ་བ་དེ་ཡོང་གི་ཡོད་པ་ཡིན་དུས་བོད་གཞུང་གི་དྲིལ་བསྒྲགས་ཡིག་ཆ་ཅིག་ལ་མིས་ཆ་བཞག་གི་མ་རེད། མི་དཀྱུས་མ་ཅིག་གིས་རང་བཞིན་གཟུ་བོར་གནས་པའི་ཐོག་ནས་གཏམ་བཤད་བཤད་པའི་སྐད་ཆ་དེ་ལ་མིས་རྩ་འཛིན་མང་བྱེད་ཀྱི་རེད། དེ་མི་དེས་ཆེད་དུ་གཉེར་ནས་བཅོས་པའི་ཐོག་ནས་སྐད་ཆ་བཤད་པ་ཅིག་ཡིན་དང་རང་བཞིན་ལྷན་སྐྱེས་ཀྱི་སྐད་ཆ་ཐོན་པ་གཉིས་པོ་དེ་ལ་ལྗིད་ཁོག་ལྗིད་ལུས་ཁྱད་ཡོད་རེད་བ། རང་བཞིན་ལྷན་སྐྱེས་ཀྱི་སྐད་ཆ་ཐོན་པ་ཞིག་ཡོང་བ་ལ་ནམ་རྒྱུན་ནས་སོ་སོའི་སེམས་ཀྱི་ནང་ལོགས་ལ་དམངས་གཙོའི་གོ་བ་ཡོད་བསྡད་པ་ཞིག་དང་དམངས་གཙོར་དོ་སྣང་ཡོད་བསྡད་པ་དམངས་གཙོའི་དང་འདོད་ཡོད་བསྡད་པ་དམངས་གཙོའི་འཚོ་བ་སྤྱད་ཡག་ཅིག་གི་སོ་སོར་ཉམས་མྱོང་ཡོད་བསྡད་པ་ཞིག་ཡིན་པ་ཡིན་ན་གནས་ཚུལ་དེའི་ཐོག་ནས་ཨེ་ནི་རང་བཞིན་མ་བཅོས་ལྷུག་པོའི་ཐོག་ནས། ང་ཚོ་རྒྱ་གར་ལུང་པའི་ནང་ལོགས་ལ་དམངས་གཙོ་བྱེད་ཀྱི་ཡོད་རེད། ང་ཚོ་ཏོག་ཏོག་བྱེད་ཀྱི་ཡོད་རེད་ཟེར་ཡག་གི་དམངས་གཙོའི་ངོ་བོ་གཅིག་དམངས་གཙོའི་རྒྱུ་མཚན་གྲུབ་འབྲས་ཟེར་ནས་མི་འདུག་ད་དེ་ཚོའི་གྲས་དེ་ཨེ་ནི་ཁོ་རང་བཞིན་ལྷན་སྐྱེས་ཀྱི་སྐད་ཆ་ཐོན་ཐུབ་མཁན་བྱུང་པ་ཡིན་ན་ད་བོད་ནང་ལོགས་ཀྱི་མི་གཅིག་བསམ་བློའི་ནང་ལ་ཕྲན་བུའི་ཐེ་ཚོམ་ཡོད་དེ་ངས་མི་དེའི་བསམ་བློའི་ནང་ལ་དངོས་གནས་ཆུ་ཁོལ་མའི་ནང་ལོགས་ལ་ཡ་ད་ག་སོག་རེད་ཕ་གི་ དཔེར་ཅིག་ད་ཆུ་གྲང་མོ་བླུགས་པའི་བཟོ་འདྲ་ཅིག་དཔེ་སེམས་ཀྱི་ནང་ལོགས་ལ་ཅིག་ཤེད་པོ་ཅིག་ཅིག་ག་འདྲ་ཡིན་ན་བསམ་ནས་ཡོད་བསྡད་པ་འདི་ནང་ལོགས་ལ་ཨེ་ནི་ཏག་ཏག་ད་རྒྱ་མི་ལ་མ་དགའ་ཡོད་བསྡད་པ་འདི་ཡོད་ཡོད་པ་བྱས་རེད་བ། རྒྱ་མིས་བོད་པར་མཐོང་ཆུང་བྱས། རྒྱ་མིས་བོད་པར་དབང་ཡོད་བཤད། སྐྱག་རྫུན་བཤད། ཧམ་པ་བཤད་བྱས་བྱས་པ་འདི་དེ་ཞེ་ཐག་པ་ནས་དཔེ་དེ་ད་དཔེ་དེ་དཔེ་མི་འདུག་མ་སོང་ན་དཔེ་ཁྲིད་པ་རྒྱབ་བྱས་ད་ཡིན་ན་དཔེ་ཅང་མ་ཟེར། ད་ཧ་འདྲ་བོ་ད་མི་ཚང་དེ་ཧམ་པ་ཚ། སྐྱག་རྫུན་ཚ། མ་བིན་ད་རབ་ཞིག་འདུག་བསམ་ནས་སེམས་ནང་ལ་དཔེ་ཞེ་རུ་ལོག་ནས་བསྡད་བསྡད་པ་དེ་ཁ་རུ་དེ། ད་ག་འདྲ་ཡིན་ན་ད་རྒྱ་མི་སྡུག་ཅག་ད་ཞིབ་ཞིབ་དེ་ནས་འདི་མེད་པ་ཅིག་གི་ཆགས་པའི་ཁ་ཐུག་ཡང་ག་འདྲ་ཞིག་ཆགས་ཡོང་བསམ་ནས་བསམ་བློའི་ནང་ལ་ཡོད་བསྡད་པ་དེ་ད་དངོས་གནས་དྲང་གནས་ང་ཚོ་དེ་མིའི་ལུང་པ་རང་དབང་ཡོད་པ་ཅིག་འོབ་སུ་འདུས་ཚུལ་དེ་ནང་ལོགས་ལ་བསམ་པ་རྣམ་དག་གི་དམངས་གཙོ་བྱེད་ཀྱི་ཡོད་བསྡད་པ་དེ་མཐོང་བ་ཡིན་ན་ད་མི་དེ་སེམས་ལ་ཡང་ག་འདྲ་ཆགས་ཀྱི་རེད། གནད་འགག་ཤར་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་ལྟའི་དུས་ཚོད་དེ་ཅིག་འཛམ་བུ་གླིང་ཕྱི་ལོགས་ལ་ཡིན་ན་ཡང་ཅིག་བོད་པ་དངོས་གནས་དྲང་གནས་ཀྱི་ད་དུང་ད་རྒྱབ་སྐྱོར་ཤུགས་ཆེན་པོ་ཡོང་ཡག་ལ་ཡ་ང་ཚོ་དམངས་གཙོ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཡོང་གི། རྒྱ་མི་ལ་ལན་རྒྱག་ལ་ཡིན་ནའི་དམངས་གཙོ་ཆགས་གལ་ཆེན་པོ་ཆགས་ཡོང་གི། བོད་ནང་ལོགས་ཀྱི་བོད་པ་རིགས་ཁ་ཤས་ཤིག་བསམ་བློའི་ནང་ལ་ཡ་ཐེ་ཚོམ་ཡོང་བསྡད་པ་དེ་ལས་ང་ཚོ་དམངས་གཙོ་ཟེར་ཡག་དེ་ལན་ཞིག་རྒྱག་གི་ཡོད་རེད། ཨ་ནི་གལ་ཆེ་ཤོས་ཨ་འདི་ལབ་པ་ནང་བཞིན་རེད། ང་ཚོ་མ་འོངས་པ་ལ་ཅིག་སོ་ཅིག་རང་དབང་ཐོབ་པ་རང་དབང་ལན་གཅིག་ཐོབ་པས་འགྲིག་གི་ཡོད་མ་རེད། རང་དབང་ཐོབ་པའི་གཞུག་གུ་མུ་མཐུད་ནས་ད་ལྟ་ལུང་པ་དེ་ཚགས་ཚུད་པོ་ཅིག་བྱེད་དགོས་རེད་བ། ངས་ད་རྒྱ་གར་ངོ་ཤེས་པ་དེ་ཁ་ཤས་ལ་ཟེར་བསྡད་ཀྱི་ཡོད། བ་ས་ཡང་དེ་ལབ་ཡིན། ང་རྒྱ་གར་རའི་དོན་དག་ལ་ང་ཇུས་གཏོགས་ཡོད་མ་རེད། ཡོད་མ་རེད་དེ་ཡིན་ནའི་ད་ལོ་30ཅིག་རིང་ལ་ཡང་ངའི་གྲོད་ཁོག་དེ་རྒྱ་གར་གྱི་ལྟོ་ཆས་ཀྱིས་འཚོ་བ་རེད། གསོས་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཤ་ཚ་ཞིག་སླེབས་ཀྱི་རེད། ད་དེ་འདྲ་ཡིན་དུས་ང་ཇུས་གཏོགས་ཡོད་མ་རེད་དེ་ཡིན་ནའི་ཤ་ཚ་ཞིག་སླེབས་པ་ཡིན་དུས་དེའི་ཐོག་ནས་ང་སྐད་ཆ་བཤད་པ་ཡིན་ན། རྒྱ་གར་ཆབ་སྲིད་ཀྱི་ཐོག་ལ་རང་བཙན་རག་པ་རེད་དེ་དཔལ་འབྱོར་དང་རིག་གཞུང་ཐོག་ལ་ད་རང་བཙན་རག་ཡོད་མ་རེད་ད་རྒྱ་གར། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྔ་མོ་ཨེ་ནི་རྒྱ་གར་གྱི་ཆབ་སྲིད་རང་བཙན་རྩོད་ལེན་བྱེད་པའི་ཁ་ཐུག་ལ་ཡང་མ་ཧཱ་ཏྨ་གྷན་དྷི་བཟོ་འདྲ་ཅིག་ནེ་རུ་བཟོ་འདྲ་ཅིག་སར་དར་པ་ཊེལ་ཟེར་བཟོ་འདྲ་ད་དངོས་གནས་དྲང་གནས་ཀྱི་ད་རང་སོན་སྤངས་པ་ད་རྒྱ་གར་མི་མང་གི་དོན་དག་ལ་དངོས་གནས་ཅིག་སྲོག་བློས་བཏང་གི་པའི་དམ་བཅའ་བཞག་བཞག་པ། དེ་འདྲས་ཀྱི་ད་མི་སྙིང་སྟོབས་ཅན་རྒྱ་གར་མི་མང་གི་ཁྲོད་ཀྱི་མི་དཔེ་སྤུས་མ་དེ་ཚོ་གྲས་དེ་གདོང་ལེན་བྱས་ནས་ཐོན་ཡོང་གི་ཡོད་རེད། ད་ཆབ་སྲིད་ཀྱི་རང་བཙན་རག་ཚར་རེད་ཞུ་གོ། མི་མང་གི་དོན་དག་ལ་བསམ་མཁན་དངོས་གནས་ཤིག་རང་སོན་སྤངས་པའི་མི་དེ་དེ་ཨ་ནི་ག་ལེ་ལ་ད་ཕར་འདུག་ལྷོད་ལྷོད་བྱས་བསྡད་པའི་བཟོ་འདྲ་ཞིག་ད་དེ་གཞུང་གཅིག་གི་དང་རང་བཙན་ལུང་པའི་གཞུང་གཅིག་ཆགས། གཞུང་དེ་གི་ཁེ་དབང་རུ་ཆགས་ཡོང་དུས་ཨ་ནི་མི་གཅིག་ཐེབས་ཆག་རུ་དེ་ཚོ་གྲས་དེ་རྒྱུ་ལ་བསམ་བསྡད་མཁན་དབང་ལ་བསམ་བསྡད་མཁན་གྱི་མི་ཁྱད་མཚར་རུ་དེ་ཚོ་གྲས་དེ་ཨ་ནི་ཡང་དབང་ཆ་ཟིན་ནས་ཡོང་བསྡད་དུས་ཨ་ནི་རྒྱ་གར་གྱི་འཐུས་ཤོར་ཞེ་པོ་ཅིག་འགྲོ་གི་འདུག་ག་བྱས་ཙང་ཆ་དེ་འདྲ་ཡིན་དུས་རྒྱ་གར་རང་ཆབ་སྲིད་ཀྱི་རང་བཙན་རག་པ་རེད་དེ་དཔལ་འབྱོར་གྱི་རང་བཙན་རག་མི་འདུག་རིག་གཞུང་གི་རང་བཙན་རག་མི་འདུག་འཕྲོད་བསྟེན་གྱི་ཐོག་ལ་རང་བཙན་རག་མི་འདུག་དེ་འདྲ་ཡིན་དུས་ད་དུང་རྒྱ་གར་རང་བཙན་རག་ནས་ལོ་40ཙམ་འགྲོ་གི་ཡོད་རེད་དེ་ར། འགྲོ་གི་ཡོད་རེད་དེ་ད་དུང་རྒྱ་གར་མི་མང་ནང་ལོགས་ཀྱི་དངོས་གནས་སྙིང་སྟོབས་ལྡན་པའི་མི་དེ་དེ་མུ་མཐུད་ནས་མདུན་ལ་ཐོན་ཡག་གི་དུས་ཚོད་རེད་ཤག་མ་གཏོགས་དེ་དེ་རྒྱབ་ལ་ཡིབ་བསྡད་ཡག་གི་དུས་ཚོད་རེད་མི་འདུག་ཟེར་ངས་འདི་བཤད་བསྡད་ཡོད། ས་དེ་འདྲ་ཡིན་དུས་ང་རང་ཚོ་དང་སོ་སོ་རང་དབང་རྩོད་ལེན་བྱེད་པའི་དུས་སྐབས་ཙམ་དུ་མ་ཟད་པའི་རང་དབང་རྩོད་ལེན་བྱས་ནས་རང་དབང་གང་ལ་གང་འཚམ་ཞིག་ཐོབ་ཚར་བའི་ཉིན་མོ་དེ་ལ་ཡིན་ན་ཡང་ང་ཚོ་མི་རིགས་ཀྱི་ལྟ་བ་དང་མི་རིགས་ཀྱི་སེམས་ཤུགས་དེ་མེད་ན་ག་འདྲ་སུ་ཡོང་གི་རེད། རེད་བ། ས་དེ་འདྲ་ཡིན་དུས་ང་ཚོ་དམངས་གཙོ་ཟེར་ཡ་དེ་ད་ཞིག་གལ་ཆེན་པོ་ཞིག་ལ་བརྩིས་ནས་བཤད་བསྡད་ཡ་དེ་རྒྱུ་མཚན་དེ་འདྲ་རེད། དེ་ནས་ཨ་ནི་ང་ཚོའང་ད་བོད་རང་བཙན་གྱི་དང་ཅིག་བོད་རང་དབང་གི་དོན་དག་ལ་ཅིག་ད་འཐབ་རྩོད་བྱེད་ཡ་གི་དང་རྣམ་པ་རུ་ཁོ་ང་ཚོ་ཞི་བདེའི་ཐོག་ལ་འགྲོ་གི་ཡོད་རེད། འཚེ་མེད་ཞི་བའི་ཐོག་ལ་འགྲོ་ཡ་དེ་ང་ཚོ་བོད་རིགས་ནང་ཁུལ་ནས་ཅིག་རིགས་གཅིག་གི་ད་དེ་ནུས་པ་ཆུང་ཆུང་རེད་ཤག་དེ་ཨ་ནི་འདུག་བྱས་བསྡད་དུས་ཅིག་འཛམ་བུ་གླིང་འདི་སྒང་ལ་དོ་སྣང་བྱེད་མཁན་ཉུང་ཉུང་རེད། དེ་འདྲ་ཡིན་པ་ཡིན་དུས་ཅིག་མི་སེར་ཁྲག་སྦྱོར་སོགས་འདྲ་བྱེད་དགོས་ཀྱི་ཟེར་འདྲ་བཤད་མཁན་དེ་འདྲ་དེར་སྐད་ས་ཏོག་ཙམ་མང་འགྲོ་གི་རེད། བོད་ནང་ལོགས་ནས་ཡོང་གི། རྒྱ་གར་ནང་ལོགས་ནས་ཡོང་གི། ས་དེ་འདྲ་ཡོང་དུས་དེ་ཡི་དེ་དངོས་གནས་དྲང་གནས་ཀྱི་ཞེ་དྲག་ཡག་པོ་རེད། ལྷག་བསམ་རྣམ་དག་གི་དང་སེམས་ཤུགས་ཡོད་པའི་རྟགས་མཚན་ཞིག་རེད་མ་གཏོགས་དེ་སྡུག་ཅག་མ་རེད། མ་རེད་དེ་ཡིན་ན་ཡང་། ད་ཕྱི་ལོགས་ནས་མིག་གིས་བལྟས་བསྡད་པའི་མཐོང་ཚུལ་དེ་དང་ངོ་ཐོག་འགན་ཡོད་བསྡད་པའི་ལག་ལེན་བཀལ་ཡ་གཉིས་པོ་དེ་ཁྱད་པར་ཅིག་ཡོང་བསྡད་ཀྱི་འདུག་ག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་ཚོ་བོད་པའི་གནས་ཚུལ་དེའི་ཐོག་ལ་ད་ཅིག་འཚེ་བ་མེད་པ་ཞི་བདེའི་ཐོག་ནས་ང་ཚོ་འཐབ་རྩོད་ཅིག་བྱས་པ་ཡིན་ན་ཁོ་རིམ་པས་རིམ་པས་ཀྱིས་ང་ཚོ་རྒྱལ་ཁ་ཅིག་ཐོབ་ཐུབ་ཡ་ལ། ཁོ་ཏན་ཏན་རེ་བ་ཡོད་རེད་ལ། དེ་འདྲས་ཀྱི་ཐོག་ནས་རྒྱལ་ཁ་ངེད་ལ་ཆེ་ཆུང་ལ་མ་ལྟོས་པའི་རྒྱལ་ཁ་ག་རེ་ཐོབ་པ་ཡིན་ནའི་དེ་བརྟན་པོ་ཡོད་རེད། ང་ཚོ་དྲག་པོའི་ཐོག་ནས་ང་ཚོ་ཐུབ་ཀྱི་ཡོད་མ་རེད་ལ། ཐུབ་པའི་དབང་དུ་བཏང་པ་ཡིན་ན་ཡང་སྤྱིར་བཏང་གི་དཔེར་ན། འཐབ་རྩོད་མི་བསད་ཁྲག་སྦྱོར་གྱི་ལས་ཀའི་ཐོག་ནས་གྲུབ་འབྲས་རུ་གཅིག་སོན་པ་ཡིན་ན་ཡང་། སྤྱིར་བཏང་ཡིན་ན་ད་རྙོག་དྲ་གཅིག་སེལ་ཡིན་ན་རྙོག་དྲ་གསར་པ་མང་པོ་ཅིག་རང་བཞིན་གྱིས་ཐོན་ཡོང་མཁན་ཅིག་ཆགས་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་དངོས་གནས་དྲང་གནས་ཀྱི་འཚེ་མེད་ཞི་བདེའི་ལམ་ཟེར་ཡ་དེ་ད་བསམ་བློ་བཏང་ནས་ང་ཚོ་དངོས་ཡོད་གནས་ཚུལ་ལ་ཡ་ད་དེ་ག་མ་གཏོགས་འགྲོ་ས་མེད་བསྡད་པ་ཅིག་གི་བསམ་ཚུལ་དེ་འདྲ་ཞིག་མཐོང་གི། ཡིན་ནའི་ད་བསམ་ཚུལ་འདྲ་མི་འདྲ་བྱུང་བ་དེ་ཡང་དེའི་ང་ཚོ་དམངས་གཙོའི་ག་ཟེར་རེད། དངོས་གནས་དྲང་གནས་ཀྱི་ད་ངོ་བོ་མཚོན་ཡོང་གི་ཡོད་ལ་ཡག་པོ་ཆགས་འདུག་དཔེར་ན་ང་རང་ཚོ་ལ་ཆ་བཞག་པ་ཡིན་ན་ཡང་བསམ་ཚུལ་འདྲ་མི་འདྲ། ལྟ་བ་འདྲ་མི་འདྲ་ཅིག་ཐོན་ཡོང་དུས་ཨ་ནི་གོ་བསྡུར་བྱེད་ཡག་ཡོང་གི་ཡོད་རེད། གོ་བསྡུར་བྱས་པའི་ཐོག་ནས་ཨ་ནི་སྦྱང་བཤད་རུ་བཏང་ནས་ཡོང་དུས་ཅིག་རང་རང་སོ་སོའི་ལྟ་བ་དེ་ཅིག་རྒྱུ་མཚན་ལྡན་པ་ཞིག་དང་དངོས་ཡོད་གནས་ཚུལ་ལ་རན་པ་ཞིག་ཡིན་ན་ཁོ་སྦྱང་བཤད་བཏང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 ་པའི་མཐའ་མར་ཁོ་ལ་ཡང་ངེས་ཤེས་རུ་བརྟན་རུ་ཕྱིན། ཁོ་ཅིག་བསམ་བློ་རུ་ཁོ་གསལ་རུ་ཕྱིན་བྱས་ཡག་པོ་འདུག་ཨ། ཨ་ནི་ཕྱིན་ཆད་ཐག་གཅོད་བྱས་ཡོང་དུས་ང་ཚོ་དེ་དུས་བསམ་བློ་མ་འཁོར་མ་རེད། བསམ་བློ་འདྲ་མི་འདྲ་མང་པོ་འཁོར་རེད། དེ་དུས་གོ་བསྡུར་བྱས་པ་རེད། བྱས་པའི་མཐའ་མ་དེ་ལ་ཡང་དངོས་ཡོད་གནས་ཚུལ་རན་པ་དང་དེ་དེ་འདྲ་བྱས་ན་ཡག་ག་ཟེར་ང་ཚོ་ཐག་གཅོད་བྱས་པ་ཡིན་ཟེར་ཡ་ཅིག་གིས་ཨ་ནི་ཁོ་བློ་བདེ་པོ་ཆགས་ཡོང་ཡ་ཅིག་ཡག་པོ་ཆགས་འདུག་བ། བསམ་ཚུལ་འདྲ་མི་འདྲ་ཟེར་ཡ་དེ་དགའ་བསུ་ཞུ་ཡ་རེད། ངེས་པར་དུ་དགོས་ཡ་རེད་ཤག་ཡང་རིགས་ཁ་ཤས་ཀྱིས་ཅིག་རྒྱལ་བ་རིན་པོ་ཆེ་གིས་ཅིག་བསམ་ཚུལ་མཐའ་གཅིག་ཏུ་པའི་འཚེ་མེད་ཞི་བའི་ཅིག་བསམ་བློ་བཏང་པ་དེ་རིགས་ཁ་ཤས་ཀྱིས་ཡང་ཅིག་བསམ་ཚུལ་འདྲ་མི་འདྲ་བཤད་བསྡད་ཀྱི་ཟེར་ནས་ཡང་རིགས་ཁ་ཤས་ཀྱིས་ཅིག་དེ་རྒྱལ་བ་རིན་པོ་ཆེ་ངོ་རྒོལ་བྱེད་པ་བསམ་འདྲ་ཡང་ཁ་ཤས་ཁ་ཤས་ཅིག་མཐོང་ཚུལ་ཡང་ཡོང་མ་སྲིད་པ་མ་རེད། དེ་དེ་འདྲ་མ་རེད། དེ་ང་ཡང་དགའ་བསུ་ཞུ་ཡག་པོ་ཆགས་རེད་བསམ་གི། ཡིན་ནའི་ངོ་མ་ལག་ལེན་དེ་ང་ཚོ་འཚེ་མེད་ཞི་བའི་ལམ་ཟེར་ཡ་དེ་ལ་མཐའ་གཅིག་ཏུ་འགྲོ་ཡ་རེད་མ་གཏོགས་ང་ཚོ་དྲག་པོའི་ཐོག་ལ་ཕྱིན་ནི་དེ་དང་རང་སྡུག་རང་གིས་ཉོ་ཡ་རེད་མ་གཏོགས་ཁག་པོ་ཞེ་དྲག་རེད། ད་གནས་ཚུལ་འདིའི་ཐོག་ལ་ཡང་འཛམ་བུ་གླིང་འདི་སྒང་ལ་དོ་སྣང་གསར་པ་ཞིག་ཡོང་བསྡད་ཀྱི། རང་དབང་རྩོད་ལེན་བྱེད་མཁན་གྱི་མི་རིགས་མང་པོ་ཞིག་ཡོད་རེད་དེ། ཡིན་ནའི་མཐའ་གཅིག་ཏུ་འཚེ་མེད་ཞི་བའི་ཐོག་ནས་རང་དབང་རྩོད་ལེན་བྱེད་མཁན་དེ་བོད་པ་གཅིག་པོ་རེད། འདི་ཞེ་དྲག་གི་རྩ་ཆེན་པོ་རེད། ས་རིགས་གཅིག་གིས་བོད་པའི་དང་བོད་མི་ས་ཡ་དྲུག་གི་བདེ་དོན་གཅིག་པུ་ལ་རྒྱུ་མཚན་དུ་བྱས་ཏེ་རྒྱབ་སྐྱོར་བྱེད་པ་མིན་པ། བོད་མི་ས་ཡ་དྲུག་གིས་རང་དབང་རྩོད་ལེན་བྱེད་ཡ་དེ་མཐའ་གཅིག་ཏུ་འཚེ་མེད་ཞི་བའི་ལམ་ལ་བརྟེན་ནས་འགྲོ་གི་ཡོད་པ་ཡིན་དུས་ཙང་ནས་རྒྱུ་མཚན་དེའི་ཆ་ནས་ཡང་དམིགས་བསལ་གྱི་རྒྱབ་སྐྱོར་བྱེད་མཁན་རིགས་གཅིག་ཡོང་བསྡད་ཀྱི། ས་དེ་འདྲ་ཡིན་དུས་ཨ་འདི་བོད་པའི་ཐོག་ལ་ཡང་འཛམ་བུ་གླིང་འདི་སྒང་ལ་ཅིག་ག་ཚོད་རེད་ད། མཐོང་ཚུལ་འདྲ་མི་འདྲ་ཡོང་བསྡད་ཡ་དེ་ད་ཨ་འདི་དེ་ཁྱེད་རང་ཚོ་ཤེས་པ་བྱས་ན་བསམ། འགྲེལ་བཤད་རྒྱག་འདུག་སེ་རེད། འདི་གཅིག་བྱས། དེ་ནས་ད་བ་སི་ལ་ད་ཅིག་རྒྱ་ནག་གཞུང་དང་ཕར་ཚུར་ཐད་ཀར་ད་འབྲེལ་བ་བྱུང་ནས་ད་ཉེ་བའི་ཆར་ལ་ཡ་ཨ་ནི་87ལོ་ལ་ཡ་དོན་ཚན་ལྔ་བཤད་ཡ་གཅིག་དེ་ནས་ད་ཁ་སང་ཡང་88ཀྱི་དབྱར་གཞུང་དེ་ཨ་ནི་འོ་ད་ཅིག་ཕྱིན་ཆད་ཀྱི་ད་བོད་ཀྱི་འགྲོ་སྟངས་སྐོར་གནས་ཚུལ་ཉམས་ཞིབ་པ་རུ་ཅིག་འཛམ་བུ་གླིང་འདི་སྒང་ལ་མར་ཅིག་གསལ་བསྒྲགས་རུ་བྱས་བྱས་འདུག་སེ་བྱས་པ་རེད། ད་ཁ་སང་ཡང་ད་ང་ཚོ་ད་མཐའ་མ་མ་བཤད་བཞག་ཡག་གི་ཕྱིན་ཆད་ཀྱི་ད་རྒྱ་བོད་གཉིས་ཀྱི་ར་འབྲེལ་བའི་འགྲོ་སྟངས་རུ་འདི་འདྲ་ཞིག་ཡིན་ཟེར་ནས་བཤད་བསྡད་ཡ་འདི། ད་ཁོ་ར་དོན་དག་ངོ་བོ་རུ་ཁོ་ད་རང་བཙན་གཙང་མ་ཞིག་ཆགས་ཀྱི་ཡོད་མ་རེད། རེད་བ། བོད་ཀྱི་ཨ་ནི་ཕྱི་འབྲེལ་དང་ཨ་ནི་རྒྱལ་སྲུང་གཉིས་པོ་དེ་ཨ་ནི་རྒྱ་མིས་མུ་མཐུད་ནས་ལྟ་ཡ། གནས་སྐབས་གཅིག་རིང་ལ་ཡ་ཨ་ནི་བོད་ནང་ལོགས་ལ་རྒྱ་དམག་གྲངས་ཆད་བྱས་ནས་བཞག་ཡ། རིམ་པས་རིམ་པས་ཀྱིས་ཨ་ནི་བོད་ཀྱི་ཁྱིམ་མཚེས་ལུང་པ་ཚོའི་ཐོག་ནས་འབྲེལ་ཡོད་ཀྱི་ལུང་པ་དེའི་དེ་གི་དང་ཅིག་ཞི་བདེའི་བོད་ཀྱི་ཅིག་ད་བདེ་འཇགས་དང་བོད་དང་འབྲེལ་བའི་གང་ལྟར་ལུང་པ་དེའི་དེ་གི་ཞི་བདེའི་སྐོར་ལ་ཡ་ཅིག་ཚོགས་འདུ་ཞིག་ཚོགས་ནས་དེ་འདྲས་ཀྱི་ཨ་ནི་གནས་ཚུལ་གྱི་འོག་ནས་ཨ་ནི་གཙང་མ་ཞིག་ཆགས་སོང་ན་དང་བརྟན་པོ་རུ་ཆགས་སོང་ན་ཨ་ནི་བོད་ནང་ལོགས་ལ་རྒྱ་དམག་གཅིག་ཀྱང་ཨ་ནི་སྡོད་མི་དགོས་པ་ཅིག་ད་འོ་སེམས་ཚུལ་འདི་ཞིག་བང་སྒྲིག་ཡོད་རེད། ཡང་རིགས་གཅིག་གིས་དེ་རང་སྐྱོང་རེད། ད་བས་རང་སྐྱོང་ཁས་ལེན་བྱས་པ་རེད་ཟེར་གྱི་ཡོད་རེད། དེ་མ་རེད། རང་སྐྱོང་རྩ་བ་ནས་མ་རེད། ཨ་ད་རང་སྐྱོང་ཟེར་ན་རྒྱ་མིས་བཤད་དེ་རང་སྐྱོང་དེ་མ་རེད། ད་དེ་རྒྱ་དང་བོད་ཀྱི་འབྲེལ་བ་དམིགས་བསལ་ཅན་ཞིག་གི་འོག་ནས་ད་ཨེ་མ་བང་སྒྲིག་ཞབས་ཞིག་གིས་ད་འོ་ཨ་འདི་འདྲ་ལ་འདི་ཆགས་བསྡད་ཀྱི་ཡོད་རེད། རེད་བ། དེ་འདྲ་ཡིན་དུས་ཙང་ནས་རིགས་དེ་འདྲ་ཡིན་དུས་ད་དེ་ད་གི་ཡང་ད་བཀའ་བློན་མ་ལབ་པ་ནང་བཞིན་བྱས་ནས་གང་ལྟར་ཅིག་འཛམ་བུ་གླིང་འདི་སྒང་ལ་ད་མི་བོད་པ་དོ་སྣང་ཡོད་བསྡད་མཁན་ཕལ་མོ་ཆེ་ད་རེས་རྒྱལ་བ་རིན་པོ་ཆེ་གི་བསམ་ཚུལ་ལབ་བཞག་པ་དེ་ད་རྒྱུ་མཚན་ལྡན་པ་དངོས་ཡོད་གནས་ཚུལ་ལ་རན་པ་ཅིག་གིས་ད་བསམ་བློ་ཤར་བཏང་བཞག་བོད་པའི་ངོས་ནས་དེ་ལྷག་ད་བསམ་བློ་གཏོང་ཡ་མི་འདུག་ད་ཅིག་བོད་པའི་རྙོག་དྲ་འདིའི་སྐོར་ལ་ཡ། ད་ཅིག་ད་བསམ་བློ་གཏོང་དང་མ་གཏོང་ད་རྒྱ་མི་ལ་རག་ལས་ཤག་མ་གཏོགས་ཏཱ་ལའི་བླ་མའི་ངོས་ནས་དེ་ལས་ལྷག་བསམ་བློ་གཏོང་ཡ་མི་འདུག་ཅིག་དེ་འདྲའི་བཤད་བསྡད་མཁན་མང་པོ་ཅིག་ཡོང་བསྡད་ཀྱི། འདི་འདྲའི་གི་ཐོག་ནས་རྒྱ་མིའི་བྱེད་ཁག་པོ་ཞིག་སྒང་སླེབས་པ་རེད། ད་ཆབ་སྲིད་ཀྱི་དང་ཆབ་སྲིད་དོན་གྱི་འཐབ་རྩོད་ཀྱི་ནང་ལ་ང་ཚོ་ཕར་རྒོལ་སོགས་ཆགས་བསྡད་ཡོད་རེད། རྒྱ་མི་རང་སྲུང་སྒང་སླེབས་བསྡད་ཡོད་རེད། རེད་བ། ས་དེ་འདྲ་ཡིན་དུས་ད་ཆབ་སྲིད་ཀྱི་ཐོག་ལ་ང་ཚོ་རྒྱལ་ཁ་ཐོབ་བསྡད་པ་ཙམ་ཞིག་རེད། ད་འདུག་གནས་སྟངས་རུ་གོ། ད་དེ་འདྲ་ཡིན་དུས་རྒྱ་མིས་ཅིག་དེ་བྱེད་ཁག་པོ་ཞེ་པོ་ཆགས་བྱས་ད་ཅིག་འདྲ་མི་འདྲ་ཞིག་བཤད་བསྡད་ཀྱི་ཡོད་རེད། ཡིན་ནའི་ད་མཐའ་མའི་འདིར་ད་གིན་བཀའ་བློན་གྱིས་ལབ་པ་ནང་བཞིན་བྱས་ནས་མུ་མཐུད་སྐད་བཤད་ཀྱི་ཡིན་ཟེར་ཡ་ཅིག་འདུག་བསྡད་བསྡད་ཡོད་རེད། ད་དེ་ད་གིན་ཡང་ད་བཀའ་བློན་གྱིས་མར་གསལ་བཤད་བྱས་སོང་ལ། ད་དེ་གལ་ཆེན་པོ་གཅིག་དེ་ད་ངས་དེ་ང་ཨ་ནི་བོད་ཀྱི་རང་དབང་ལྡན་པའི་གཏམ་བརྗོད་པ་ཅིག་ལ་ཡང་ངས་ངོས་འཛིན་བྱེད་ཀྱི་ཡོད་ཟེར་རྟག་པར་བཤད་བསྡད་ཀྱི་ཡོད། དེ་འདྲའི་གཅིག་གི་ཐོག་ནས་ད་ཕྱོགས་གཅིག་ནས་རྒྱ་མིས་བོད་རང་བཙན་ཟེར་ཡ་དེ་སྤྲོད་འདོད་ཡོད་མ་རེད། བོད་པའི་ངོས་ནས་མཐའ་གཅིག་ཏུ་ད་རྒྱ་མི་ལ་ཡིད་ཆེས་བརླག་བྱས་ང་ཚོ་རང་བཙན་གཙང་མ་དགོས་ཡོད་ཟེར་ནས་ད་བོད་པ་ཚང་མ་ལོག་གིས་བཤད་བསྡད་ཀྱི་ཡོད་རེད། ལྷག་པར་བོད་ནང་ལོགས་ཀྱི་ད་རྒྱ་ཆེ་མི་མང་དེ་མཐའ་གཅིག་ཏུ་ད་རྒྱ་མི་ལ་ཡིད་ཆེས་ཟེར་མཁན་དེ་རྩ་བ་ཉིད་ནས་བརླག་སོང་། འོ་ད་རྒྱ་མི་མཉམ་དུ་ལ་ཡ་བསྡད་པ་ཟེར་ཡོང་ཡ་མི་འདུག་དེ་འདྲ་ཡིན་དུས་ད་རང་བཙན་གཙང་མ་ཞིག་མ་བྱུང་བ་ཁྱོན་ནས་འགྲིག་གི་མི་འདུག་ཟེར་ནས་ད་བ་སི་ལགས་ངས་ད་གསུང་བཤད་དེ་མ་ཕྱེད་ཀ་བདེན་ཟེར་རོ་ཕྱེད་ཀ་མི་བདེན་ཟེར་རོ་ད་ལན་ཁྱོད་ལ་མ་ཁྱོད་ཅིག་བོད་ནང་ལོགས་ལ་ཡ་ག་ལ་གང་འཚམ་གོ་ཡོང་དུས་མང་པོ་ཅིག་གིས་ངོ་རྒོལ་བྱེད་ཀྱི། རྒྱལ་བ་རིན་པོ་ཆེ་གིས་འདི་ཤུགས་ཆུང་དྲགས་ཤག་ཟེར་ནས་བྱེད་ཀྱི་འདུག་ཁག་ཁྱོན་ནས་ཡོད་མ་རེད། ད་ས་དེ་འདྲ་ཡིན་དུས། བོད་པའི་ངོས་ནས་མཐའ་གཅིག་ཏུ་རང་བཙན་དགོས་ཡོད་ཟེར་ནས་ཨུ་ཚུགས་རྒྱག་ཡ་གཅིག་རྒྱ་མི་རང་བཙན་མ་བྱུང་བར་དུ་གཞན་དག་ང་ཚོ་བསམ་ཐབས་མེད་ཟེར་མཁན་གཅིག་གིས་རྦད་དེ་རྡོག་ལ་རྡོག་རྒན་རུ་རྒྱབ་བསྡད་དེ་ཡང་གཅིག་བཤད། རྒྱ་མིའི་ངོས་ནས་རང་བཙན་སྤྲོད་འདོད་མེད་བསྡད་པ་ཞིག་གི་གནས་ཚུལ་འདིའི་འོག་ནས་འདུག་ཟེར་ནས་ཕྱིན་པ་ཡིན་ཞིང་དུས་ཚོད་འདི། ཕྱོགས་གཅིག་ནས་བོད་ནང་ལོགས་ལ་ཡ་ཉིན་རེ་ཉིན་རེ་ད་མི་གཅིག་འཇུ་ཡག་འདྲ་བོ་གཅིག་མི་ག་སོགས་རེ་བོད་ཀྱི་ཁྲིམས་གཅོད་བྱེད་ཡག་འདྲ་བོ་ད་གང་ལྟར་དངངས་སྐྲག་དང་ཛ་དྲག་ཅིག་ཉིན་རེ་ཉིན་རེ་སྡུག་བསྔལ་ཅིག་ཡོད་པའི་ཐོག་ལ་ཨེ་ནི་ཅིག་ང་ཚོ་སུ་སྟེ་ཅིག་དང་ཅིག་བདེན་པའི་རྩེ་རུ་རྒྱབ་ནས་བསྡད་བསྡད་པ་དེ་གའི་མུ་ལ་ཡ་ལོ་ཕྱིས་སོང་གི་བོད་ནང་ལོགས་ལ་ཡ་རྒྱ་མི་དེ་མང་རུ་མང་རུ་མང་རུ་ཕྱིན་བྱས། ཡོད་ཚོད་ཞིག་ནས་ཅིག་ལོ་བཅུ་གྲངས་ནང་ལ་ཡ་ཨེ་ནི་བོད་ཡུལ་རྒྱ་ཡུལ་ངོ་མ་ཅིག་ལ་གྱུར་ནས་ད་བོད་པ་ཟེར་དུས་ཙ་ནས་སོ་སོའི་ལུང་པའི་ནང་ལོགས་ལ་ཡ་ཨེ་ནི་གྲངས་ཉུང་མི་རིགས་ཅིག་རང་ཆགས་བྱས། དཔེར་ན་ད་མ་གཞི་ན་ཡིན་དུ་བ་ལ་སྐད་ཆ་བྱུང་ཡོད་རེད། དཔེར་ན་ང་ཡོད་སའི་དཔེར་ན་ཨ་མདོ་རྒྱལ་རྒྱུད་ལ་ཡ་ད་དེང་སང་རྒྱ་མི་མང་ཆགས་ཚར་རེད། ད་ནི་ཉེ་ཆར་ག་ནས་གནས་ཚུལ་བཤད་པ་ཡིན་ན་ཕལ་ཆེར་རྒྱ་མི་ཧ་ལམ་ས་ཡ་4་ཙམ་ཟིན་གི། རྒྱ་མི་ས་ཡ་4་རེད་དམ། ད་སྤྱིར་བཏང་མི་མང་ས་ཡ་མི་གྲངས་ས་ཡ་4་ཙམ་ཡིན་པ་རེད། ས་ཡ་4་ཙམ་བྱས། རྒྱ་མི་ས་ཡ་3་ལྷག་ཙམ། བོད་པ་འབུམ་8་ཅིག་ཟིག་ཟེར་བ་བོད་པ་འབུམ་8་9་དེ་འདྲའི་བར་ཟེར་དེ་གི། ས་དེ་འདྲའི་གི་ད་གནས་ཚུལ་གི་ཐོག་ནས་ད་གསལ་པོ་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་རིམ་པས་རིམ་པས་གི་དངོས་གནས་ཅིག་ད་བོད་མི་རིགས་ཟེར་ཡ་དེ་ཨེ་ནི་མཛུབ་གུ་འཛུགས་ས་མེད་བསྡད་པ་ཅིག་ཆགས་པ་ཡིན་ན་ཨེ་ནི་ཡིན་ན་ཚར་རེད། ད་སྐད་ཆ་ཡོད་མ་རེད། བོད་ལུང་པ་ཡོངས་རྫོགས་དེ་རྒྱ་མིས་བེད་ཁ་ལ་ཆིབས་ཁ་ལ་ཁེབས་པ་ཆགས་ཚར་སོང་ན་ཨེ་ནི་ག་རེ་བྱ་བ་རེད་ང་ཚོ། ཨེ་ནི་བསམ་སྟངས་ཁོ་རང་ཁྱོན་བསྡད་མ་སོང་བ། ད་འདི་འདྲ་ཞིག་ཆགས་ཡག་གི་ཁོ་གནས་ཚུལ་ཛ་དྲག་ཞིག་ཆགས་ཡོང་བ་ཡིན་དུས་ཙ་ནས་ད་སྔོན་ལ། ད་ཛ་དྲག་གི་གནས་ཚུལ་དེ་ཅིག་སྐྱོབ་ཐུབ་ཡག་ཅིག་གི་ཐབས་ཤེས་སྒོ་གང་ས་ནས་མ་ལེན་མ་འགྱོད་པ་ཅིག་མ་བྱས་ན་མ་འགྲིག་ངེས་ཅིག་ད་འདི་འདྲའི་གི་ག་ཚོད་རེད། ད་ཅིག་རྒྱ་བོད་ཐུན་མོང་མ་ཡིན་པའི་ད་འབྲེལ་བ་ཅིག་གི་ཐོག་ནས། ད་རང་བཙན་གཙང་མ་དང་མ་རེད་དེ་ཡིན་ནའི་ཐུན་མོང་མ་ཡིན་པའི་འབྲེལ་སྟངས་ཅིག་གི་ཐོག་ནས་སྡོད་ཡག་ཟེར་མཁན་གྱི་བསམ་ཚུལ་འདི་ད་ནི་ཉེ་ཆར་གསར་པ་བྱུང་བ་ཅིག་མ་རེད། སྔས་མ་ཕྱི་ལོ་1970་དོན་དག་ནང་ལོགས་ནས་ང་ཚོ་ད་རབ་ལ་བྱུང་ན་དོན་ཚན་འདི། འདི་མ་བྱུང་ན་འདི། འདི་མ་བྱུང་ན་འདི་ཟེར་ནས་ང་ཚོ་རིམ་པ་རུ་མ་འགའ་ཤས་བསྒྲིགས་བཞག་པའི་ནང་ལོགས་ནས་འདི་དོན་ཚན་གཅིག་ཆགས་བསྡད་ཡོད་རེད། ད་ཟླ་ཉིན་གྱི་88་ཀྱི་ལོ་དེ། བོད་ནང་ལོགས་ཀྱི་གནས་ཚུལ་གྱི་རྐྱེན་པས་ཅིག་འཛམ་བུ་གླིང་འདི་སྒང་ལ་བོད་པ་དམིགས་བསལ་གྱི་དོ་སྣང་གསར་པ་བྱས་ནས་ཡོད་བསྡད་པའི་ཁ་ཐུག་དེ་ད་གོ་སྐབས་བཟང་པོ་ཞིག་ཆགས་ནས་འདི་ཡག་པོ་འདུག་བསམ་བྱས་ཨེ་ནི་འོ་ད་གསལ་པོ་བཟོས་བྱས་འདུག་ཟེར། ད་དེ་ག་ཡང་ན་བཀའ་བློན་མ་གསལ་པོ་བྱས་ལབ་པ་ནང་བཞིན་བྱས་ནས་ངས་འདི་འོ་ད་གང་ལྟར་ཅིག་ད་སོ་སོས་ཅིག་དེའི་གྲོས་དེ་མ་སོང་ནས་ཅིག་བཏོན་ནས། ད་ཕར་དེ་རྒྱ་མིའི་རྣམ་འགྱུར་དེ་འདྲ་དེ་དང་ཚུར་དེ་ང་ཚོ་བོད་པའི་རྣམ་འགྱུར་དེ་དང་གཉིས་པོ་དེ་དཔེ་ཅིག་ག་སོགས་རེད་པས་ཡང་འགལ་གཏོང་འགལ་རོགས་ཆེན་པོ་ཞིག་འདུག་སུ་ཡོད་པ་ཡིན་དུས་ཙང་ནས་དེ་གཉིས་བར་ལ་འདུག་སུ་མུ་མཐུད་ནས་བསྡད་པ་ཡིན་ན་ཡོང་ཚོད་ཞིག་ནས་བོད་ལུང་པ་མིག་མི་འགྲོ་ཡ་བཟོ་ཅིག་གི་ཉེན་ཁ་ཅིག་ཆགས་བསྡད་ཡོད་ཅིག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་སྔོན་ལ་ཅིག་ཕར་འགྲིག་ཡག་རོགས་ཅིག་བསམ་བློ་བཏང་ཡག་ཅིག་ཨེ་ཡོང་མི་ཡོང་བསམ་ནས་ཨོ་དེ་འདྲ་ཅིག་གི་ཐོག་ནས་ཅིག་གྲོས་འདོན་བཟོ་འདྲ་བྱས་པ་རེད་མ་གཏོགས་ངས་ཐག་གཅོད་བྱས་པ་མ་རེད། ཐག་གཅོད་བྱེད་ཡག་གི་དབང་ཆ་ཡོད་མ་རེད་ལ་བྱས་པའི་ལག་ཐག་གི་མ་རེད། ས་ངས་དེ་གྲོས་དེ་མ་སོང་ནས་ཅིག་བཏོན་པ་རེད། ད་བཏོན་ཤེས་པ་དེ་ལ་ད་རྒྱ་མིས་ག་ཚོད་ཅིག་བསམ་བློ་བཏང་འདུག་ག་མུ་མཐུད་ནས་ང་ཚོ་ལྟ་རྒྱུ་རེད། བལྟས་ནས་ཨེ་ནི། གཙོ་ཆེ་ཤོས་བོད་ནང་ལ་ཡོད་པའི་རྒྱ་ཆེ་མི་མང་དེ་དེ་དག་ཨེ་ནི་ང་ཚོ་དེ་བཙན་བྱོལ་ལ་ཡོད་པའི་བོད་པ་ཚོས་ཁོ་བོད་རྒྱ་ཆེ་མི་མང་གི་ཆ་ཤས་ཤིག་སོང་བ་ཡིན་དུས་ཨེ་ནི་ང་རང་ཚོ་དེ་ནས་ཚོ་བའི་མི་མང་ཚོས་བསམ་བློ་བཏང་། ཉམས་ཞིབ་བྱས། བརྟག་དཔྱད་བྱས། ཨེ་ནི་ག་འདྲ་ཞིག་འདུག་ག་རྒྱ་མིས་བསམ་བློ་ག་ཚོད་ཞིག་བཏང་གི་འདུག་ག་ཨེ་ནི་ཞིག་འཛམ་བུ་གླིང་འདི་སྒང་གི་ཆོས་ཆོས་རུ་ག་འདྲ་ཞིག་འདུག་ག་ཨེ་ནི་དེ་འདྲའི་གི་གནས་ཚུལ་ལ་བལྟས་ནས་ང་ཚོ་མཐའ་མའི་ཐག་གཅོད་དེ་གང་ལྟར་ཅིག་རྒྱ་ཆེ་མི་མང་གི་ དང་བསམ་བཏང་ནས་མང་མོས་ཀྱི་ཐོག་ནས་ཐག་གཅོད་ཡག་ཞིག་རེད་མ་གཏོགས་ང་མི་གཅིག་ཐག་གཅོད་ཐུབ་ཡག་གི་བྱེད་ཐབས་ཡོད་མ་ལ། དེ་འདྲ་མ་རེད། འཆར་གཞི་སྐོར་འདུག་སེ་རེད། ཤེས་སོང་ཨ། ངས་དེ་གྲོས་བཏོན་ཞིག་བཟོ་རེད། མི་དེ་བ་སོང་ཅིག་འཆར་ཟིན་རུ་བཟོས་སོང་ཅིག་ད་དེ་ལ་ཡ་ན་ཅིག་ང་ཚོ་དོན་གྱི་བདག་པོ་མི་མང་ཚོའི་ཐོག་ནས་ཨེ་ནི་བསམ་བློ་དང་ཉམས་ཞིབ་བྱས། ཨེ་ནི་གཙོ་ཆེ་ཤོས་རྒྱ་མིས་ག་འདྲ་བྱེད་འདུག་བ། རྒྱ་ནག་ནང་འགྱུར་བ་ག་འདྲ་འགྲོ་འདུག་བ། ཨུ་རུ་སུ་ནང་འགྱུར་བ་ག་འདྲ་འགྲོ་འདུག་བ། འཛམ་བུ་གླིང་སྤྱི་ཡོངས་ཀྱི་གནས་ཚུལ་ག་འདྲ་ཆགས་ཀྱི་འདུག་བ། ད་དེ་ཚང་མ་སྒོ་བསྟུན་བྱས་འགྲོ་དགོས་ཀྱི་རེད་འདུག་བ། ས་ད་འདི་མ་གསལ་བཤད་བྱས་ན་ཨེ་ནི་གཞན་དག་གལ་ཆེ་མི་འདུག